བཀྲ་ཤིས་བདེ་ལེགས། ང་ཚེ་རིང་འགྱུར་མེད་ཡིན། ད་ལན་དེ་ནས་གསལ་བསྒྲགས་ཅིག་ཞུ་ཡ་ལ་ཡ། སུའི་ཙི་ལན་གྱི་ས་གནས་བན་བོད་རིགས་རྐང་རྩེད་སྤོ་ལོའི་ཚོགས་ཆུང་གི་ཨ་ནི་འཁྲབ་སྟོན་ཅིག་ཕྱི་ཟླ་10པའི་ཚེས་12ཉིན་མོ་དེ་ལ་ཡ་ཁོ་རང་ཚོ་གིས་གོ་སྒྲིག་གནང་ཤག་འཁྲབ་སྟོན་དེའི་ཐོག་ལ་ཡ་ས་གནས་མང་པོ་ཅིག་ནས་ད་ལྟ་འཁྲབ་སྟོན་གྱི་ཆེད་དུ་གཞས་པ་གཞས་མ་དེ་འདྲས་འདུ་འཛོམས་གནང་གི་འདུག་འདི་ཡིན་དུས་ཙམ་པ་ལ་ཡ་ང་རང་གིས་འཁྲབ་སྟོན་དེ་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ང་ཚོ་འཁྲབ་སྟོན་ཚར་རྗེས་མུ་མཐུད་ནས་སྒོར་གཞས་དེ་འདྲས་འཁྲབ་གནང་ཡ་རེད་ཤག་འདི་ཡིན་དུས་སུའི་ཙི་ལན་གྱི་ནང་ལོགས་ལ་ཡ་གནས་བཞུགས་གནང་མཁན་གྱི་ང་ཚོ་བོད་རིགས་མི་མང་ཚང་མ་ལ་ཡ་ཨ་ནི་རྒྱབ་སྐྱོར་མཚོན་ཆེད་གང་མང་མང་ཕེབས་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནི་ང་ཚོ་མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ། ང་བན་རྐང་རྩེད་སྤོ་ལོའི་རུ་ཁག་གི་ཚབ་ཞུས་བྱས། ད་རེས་གསལ་བསྒྲགས་ཅིག་ཞུ་ཡས་འདུག་བན་ས་གནས་རྐང་རྩེད་སྤོ་ལོའི་རུ་ཁག་གི་རོལ་དབྱངས་ཀྱི་འདུ་འཛོམས་དེ་ཆོག་གོ་རེད། སྤྱི་ཟླ་10པའི་ཚེས་པ་12ལ་རེད། དེ་ཡང་ང་ཚོའི་གཞས་པ་གཞས་སྣ་གྲགས་ཅན་ཨ་ནི་ཚེ་འགྱུར་མེད་ལགས། གནམ་ས་ཀྱི་རྩ་བའི་བླ་མ། གནམ་ས་དམར་པོ། བསྟན་འཛིན་ཆོས་རྒྱལ་ལགས། བསྟན་འཛིན་སྒྲོལ་མ་ལགས། ཨ་ནི་XX བཀྲ་ཤིས། ང་རང་ཚོའི་ས་གནས་ལ་བསྡད་མཁན་གྱི་ང་ཚོའི་རྐང་རྩེད་སྤོ་ལོའི་རུ་ཁག་གི་འཐུས་མི་ཡིན་པ་འཆི་མེད་ལགས། དེ་མ་གཞས་སྣ་འཁྲབ་སྟོན་བྱེད་མཁན་སུ་ར་དང་དེ་འདྲས་བྱས། ཨ་ནི་ང་ཚོའི་བན་མཛད་སྒོའི་གི་གཙོ་སྐྱོང་པ་ཚེ་བརྟན་བཀྲ་ཤིས་ལགས། བསྟན་འཛིན་ཇུ་གྲོ་ཧྥ་རན་སི་ནས་ཕེབས་ཀྱི་ཡོད་རེད། འདུག་བྱས་ཙང་ང་རང་ཚོ་འདུག་སེ་གྲ་སྒྲིག་ཞུས་ཡོད། དེ་ཡང་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་བློ་གཅིག་སེམས་གཅིག་བྱས་བྱས་ང་ཚོ་ཡ་རྒྱབ་སྐྱོར་གནང་བྱས་མཚན་འཛོམས་དེ་ལ་ཕེབས་རོགས་གནང་། དེའི་གོང་དེ་ང་ཚོའི་དོན་ཐོག་སྟེང་ག་ལ་ང་ཚོའི་ས་གནས་ཀྱི་དཔལ་འབྱོར་བསྡུ་སྒྲུབ་ཀྱི་དོན་དག་ཕྱག་འཁྱེར་ཅིག་གྲ་སྒྲིག་བྱས་བཞག་ཡོད། དེ་ང་ཚོའི་ཕན་རེ་ཛིང་སྒང་ཡིན། ང་ཚོ་དཔལ་འབྱོར་བསྡུ་སྒྲུབ་སྒང་། ད་དཔལ་འབྱོར་བསྡུ་སྒྲུབ་མ་བྱས་བྱས་ད་ང་ཚོ་ལོ་མང་པོ་ཕྱིན་ཡོད་རེད། ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་སུ་ར་དང་དེའི་རིགས་དེ་ཚོ་དཔལ་འབྱོར་མེད་པ་ཡིན་ན་དཔེ་ཁག་པོ་ཞེ་པོ་རེད་བ། འདུག་བྱས་བྱས་ད་ང་ཚོ་ལོ་ལྟར་རེ་བཞིན་དེ་འདྲའི་གལ་ཆེ་གི་མེད། ད་ལོ་བཞི་ལྔ་ཞུ་གོ། ཐོག་མ་དེར་གཅིག་བྱེད་དགོས། འདི་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་རྒྱུ་ཡོད། ཨ་ནི་གསལ་བསྒྲགས་ཞུ་ཡ་ལ། གལ་སྲིད་ཊི་ཀེཊ་དེ་ཕྱག་འཁྱེར་དེ་ཚོ་རོལ་དབྱངས་འདུ་འཛོམས་ཀྱི་ཕྱག་འཁྱེར་དེ་ཚོ་སྔོན་ལ་ཉོས་པ་ཡིན་ན་སྒོར་མོ་45བྱས། ཡང་སྒོ་འགྲམ་ལ་སླེབས་བྱས་ཡང་གཟིགས་པ་ཡིན་ན་སྒོར་མོ་55། སྒོར་མོ་10ཅིག་ཁྱད་པར་འགྲོ་གི་རེད། འདུག་བྱས་བྱས་ད་ལྟའི་ཆ་ལ་རྣམ་པ་ལྷན་རྒྱས་ལ་སྙན་སེང་ཞུ་ཡ་ལ་ཕྱག་འཁྱེར་ཧ་ལམ་ད་ང་ཚོ་བདུན་དགུ་བརྒྱ་ཚང་མ་ཁེངས་ཚར་སོང་། ཊི་ཀེཊ་200ལྷག་ཙམ་ཚོ་ད་ལྟ་བཙོངས་ཚར་བ་ཡིན། ད་དུང་ང་ཚོ་ཁ་ས་ད་གཞུག་གུ་དང་མར་སླེབས་ཀྱི་ཡོད་རེད། འདུག་བྱས་བྱས་ཕྱག་འཁྱེར་དེ་ཚོ་ད་དུང་སྔོན་ནས་གཟིགས་རོགས་གནང་། ཕྱི་ཟླ་10པའི་ཚེས་པ་6བར་དུ་ད་ང་ཚོ་གི་ཉི་མ་མཐའ་མ་དེ་ཡིན། སྔོན་ཉོ་ཡས་ཀྱི་གོ་སྐབས་དེ། ཕྱི་ཟླ་10པའི་ཚེས་པ་6གཞུག་གུ་ཨ་ནི་ང་ཚོ་གི་ད་སྒོ་འགྲམ་ནས་ཉོ་ཡས་མ་གཞི་སྔོན་ཉོ་ཡས་དེ་མེད་ཞུ་ཡས་ཡིན། འོ་དེ་གསལ་བསྒྲགས་བྱ། འདི་དགོང་དག་དེ་ང་ཚོ་མཚན་འཛོམས་ཀྱི་ཡོད་རེད། གཞོན་ནུ་ཞབས་གཞས་ཟེར་གྱི་རེད་བ། འོ་དེ་འདྲས་བྱས་གྲ་སྒྲིག་ཞུས་ཡོད། མི་མང་ཚང་མ་གང་མང་མང་ཕེབས་རོགས་གནང་ཞུ་ཡས་ཡིན། གཙོ་བོ་ད་སུད་སི་ལུང་པ་ཡ་ད་ཕྱག་ལས་གནང་གི་ཡོད་རེད། ད་མི་ཚང་མ་བྲེལ་བ་འཚུབ་འཚུབ་ཡིན་པའི་རྐྱེན་གྱིས་ཡང་སོ་སོའི་གཟུགས་པོ་ལ་བདག་པོ་རྒྱག་ཡས་དང་སེམས་ཁམས་རིག་པ་ལ་སྐྱིད་པོ་ཡོང་ཡས་དང་དེ་ཚོ་དཔེ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོས་ཀྱི་གཞས་སྣ་འཁྲབ་ཚོད་སོ་སོ་རྣ་བ་སྐྱིད་པོ་ཧ་ཧོ་བྱས་ཏེ་དཔེ་གལ་ཆེན་པོ་རེད། འོ་འདུག་བྱས་སོ་སོའི་གི་བདེ་འཇགས། སོ་སོའི་གཟུགས་པོའི་གི་འཕྲོད་བསྟེན་དང་སོ་སོའི་གི་ལུས་སེམས་འདི་ཚོ་སྐྱིད་པོ་ཡོང་བའི་དོན་དག་ལ་ཕན་ཡོན་བརྒྱ་ཆ་100ཡོང་གི་ཡོད་རེད། འདུག་བྱས་བྱས་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞེས་ཀྱང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དམར་པོ་མཆོད་མེ་འཛམ་གླིང་ཡོངས་ལ་བསྐོར་སོང་། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྙན་སེང་ཞུ་ཡས་ཅིག་ལ་ད་ལན་ཡོང་རྒྱུ་བསྡད་པའི་སྤྱི་ཟླ་10པའི་ཚེས་12October 12ལ Tibetan United Bern ཨ་ནི་བན་རྐང་རྩེད་སྤོ་ལོའི་རུ་ཁག་གི་འཁྲབ་སྟོན་ཅིག་འདུག་གོ་སྒྲིག་གནང་ཡོད་རེད། འཁྲབ་སྟོན་འདི་ལ་ང་རང་འཛུལ་ཞུགས་བྱས་ཡོད། ང་དང་མཉམ་དུ་བསྟན་འཛིན་སྒྲོལ་མ་ཡང་ང་རང་ཚོ་མཉམ་དུ་ཡོང་གི་ཡོད། ཨ་ནི་མི་མང་གང་མང་མང་ཕེབས་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་ཁོ་རང་གི་ཀོན་སར་ཊི་གི་རྗེས་ལ་ནི་སྒོར་གཞས་ཀྱི་ཡོད་རེད། ཨ་ནི་ཚང་མ་ལོ་གང་མང་མང་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞུ་ཡ་ཡིན། And we will all have a good time together. ཐུགས་རྗེ་གནང་། ཐུགས་རྗེ་ཆེ། མཇལ་ཡོང་། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ལ་བཞུགས་མཁན་བོད་རིགས་མི་མང་ཚང་མ་ལོ་ལ། ད་ལན་ཕྱི་ཟླ་10པའི་ཚེས་12ད་ལྟ་ Tibet United Bern Football Club གི་ཁོ་རང་ཚོ་གི་ཀོན་སར་ཊི་ཅིག་གྲ་སྒྲིག་བྱས་ཡོད་རེད། དེ་ལ་ང་རང་གཞས་བཏང་ག་ཡོང་ཡ་གི་གོ་སྐབས་ཅིག་བྱུང་གི་འདུག་ཚང་མ་ལོ་ཕྱི་ཟླ་10པའི་ཏ་རིག་12ཉིན་མོ་དེ་ལ་ཡང་གང་མང་མང་དེ་ཕེབས་ཤིག་རྒྱབ་སྐྱོར་གནང་རོགས་གནང་། འདི་དང་མཉམ་དུ་ལ་ཡང་ང་ཚོ་གཞས་པ་གཞས་མ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཚང་མ་མཉམ་དུ་ལ་བྱས་བྱས་ང་ཚོ་སྒོར་གཞས་འདུག་ཀོན་སར་ཊི་འདི་ཚར་བ་དང་། སྒོར་གཞས་བརྒྱུད་ནས་ཕལ་ཆེར་པར་ཊི་ཡོད་ས་རེད། ཨ་ནི་ཚང་མ་ལ་གང་མང་མང་ཕེབས་བྱས་རྒྱབ་སྐྱོར་བྱེད་རོགས་གྱིས། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་ལབ་ཡོད། ཨ་ནི་ང་ཚོའི་ས་གནས་བན་ག་ཅིག་རྐང་རྩེད་སྤོ་ལོའི་རུ་ཁག Tibet United Bern། ཨ་ནི་ང་ཚོ་གི་ད་ལོ་ཐེངས་མ་དང་པོ་སྤྱི་ཟླ་10པའི་ག་ཅིག་ཏ་རིག་12ལ་ང་ཚོ་ཀོན་སར་ཅིག་ཨོར་ག་ནའིཛ་བྱས་ཡོད། ཨ་ནི་ཀོན་སར་མཉམ་དུ་ལ་ང་ཚོ་སྒོར་གཞས་ཡོད་རེད། ཨ་ནི་འདི་མཇུག་ལ་ང་ཚོ་མཚན་ཚོགས་ཨོར་ག་ནའིཛ་བྱས་ཡོད་རེད། ཨ་ནི་ཀོན་སར་ཆེད་དུ་ང་ཚོ་གི་གཞས་པ་གཞས་མ་ཨ་ནི་ཡག་པོ་དེ་འདྲ་ང་ཚོ་ཡི་སྐད་བཏང་ཡོད་རེད། འདི་མཉམ་དུ་ལ་ཨ་ནི་ང་རང་ཐོག་ནས་གཞས་བཏང་ཡ་དང་འཁྲབ་ཡ་དེ་འདྲ་ཨ་ནི་ང་རང་ཐོག་ནས་གྲ་སྒྲིག་བྱས་ཡོད། ཨ་ནི་ད་ཀོན་སར་ནང་ལོགས་ལ་སར་པ་རའིཛ་དེ་འདྲ་ད་དཔེ་མང་པོ་ཡོད་རེད། ཨ་ནི་འོང་འདི་ཕྱིན་ནས་སུད་སི་ལ་བཞུགས་མཁན་མི་མང་དེ་ཚོ་གང་མང་མང་ཕེབས་རོགས་གནང་། གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལོ་འདི་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་ར། ཨ་ནི་འོང་འདི་ཕྱིན་ནས་ང་ཚོ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཕར་ལ་མཇལ་ཡོང་། ཐུགས་རྗེ་གནང་།